ཡ་ད་ཡང་དེ་ཅིག་གཟིགས་རོགས་གནང་ཞུ་གི་ཡིན། ད་ལས་དང་པོ་དེ་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཕལ་ཆེར་ད་ལྟ་ཆུ་ཚོད་11་དང་ཕྱེད་ཀ་ཙམ་རེད་ཤག་ད་ད་རེས་ཡང་ང་ཚོ་དེ་ས་སྙེ་མ་སྙེ་མ་ཁང་པ་ཞིག་ལ་ཡང་དེ་བར་འགྲོ་བསྡད་ཡོད། ད་དེ་བར་ལམ་ཁ་བར་ལུག་བསྡད་ཤག་དེ། ད་ལྟ་མོ་ཊ་ཁྲིད་ཡོང་ག་ཕྱིན་ཏེ། མོ་ཊ་འགྲོ་ས་མི་འདུག་ལམ་ཁ་བར་ལུག་བསྡད་ཤག་དེ། ད་སྙེ་མ་སྙེ་མ་གི་ཁང་པ་དེ་ཡང་ཅིག་བསྟན་དགོས་ཁྱེད་རང་ཚོ་ལ། ད་ལྟ་དེ་ཕྱི་རྒྱལ་ནས་ཚུར་བསོད་ནམས་རྡོ་རྗེ་དེ་བ་ཞིག་སླེབས་བསྡད་ཡོད་རེད། ནི་ཁོ་དེ་བར་ལྟ་ག་འགྲོ་གི་ཡིན་ས། ཅིག་བསྟན་རོགས་བྱེད་ཟེར་གི་འདུག་དེ་ས་ཆ་མིང་ལ་ད་ཕ་གི་ཕུ་ནག་སྐུ་དྲིན་ཡང་སྒོ་ནས་ཅིག་བསྟན་ཆོག་ཅིག་ཞུ་ཡིན། ཚང་མ་ལ། ཕ་གི་ཁོ་ཚོ་ཕ་གི་འགྲོ་བསྡད་ཡོད། འདི་སྒང་དེ་པུ་ར་དམག་མི་ཨེ་རི་ཡ་རེད། དམག་མི་གི། འདི་མ་པུ་ར་ས་ལུག་བསྡད་ཤག་དེ། ཚང་མ་ལུག་ཤག་ཨ་ཡ་ད། ད་ད་ལྟ་དེ་ནི་པ་སླེབས་སོང་། གཏན་འཁེལ་གཏན་འཁེལ་བྱེད་ཆོག་ད་ལམ་ཁ་དེ། ཡ་ད་དེ་དེ། ཨོ་གསྟ་གི་ཐང་སྟེང་དེ་མི་ནི་མི་བ་དེ་རེད། ད་བས་འགྲོ་ས་མི་འགྱོ་བཟོས་ཤག་ཞིག་འོ་ཙི་བཀག་ཤག་དེ། བོར་རྒྱབ་བྱས་པོ་ར་ཁ་སང་ཉི་མ་ཡིན་ན་དེ་པོ་ར་ཕར་ཐོན་འགྲོ་ས་ཡོད་རེད། ད་ཁོང་ཚོས་ཁྱོན་ནས་འགྲོ་བཅུག་མི་འདུག་མི་མ་གི་ལ། ཁོང་ཚོ་མ་གི་ཕྱི་ལོགས་ལ་ཡ་སི་སི་ཀེམ་ར་བཙུགས་བཞག་འདུག་བ། སྦྱིན་བདག་ཕྱི་ལོགས་ལ་བསྡད་ན། སྦྱིན་བདག་ལམ་སང་ཁོ་ཤོག་དེ་ལ་ཕོན་སླེབས་འདུག་ཁོང་ཚོ་ཁ་ཅིག་ག་སླེབས་རེད། སི་སི་ཀེམ་ར་བལྟ་གི་འདུག་ཁོང་ཚོས། མ་གི་ཐང་སྟེང་དེ་དཔེ་རྩ་ཆེན་པོ་རེད་ད། ཐང་སྟེང་མ་གི། ཉི་མ་རིན་པོ་ཆེ་གི་གསུང་ཆོས་གནང་ས་ད་པུ་ར་མ་གི་རེད། ལགས་སོ། ད་དེ་ནས་ཕར་འདུག་ཅིང་འགྲོ་བསྡད་ཡོད་རེད་དེ། ལམ་ཁ། ཡ་ད་དེ། ད་འདི་འདིར་ད་སྙེ་མ་ད་ཁོ་རང་ཚོ་དེ་བསོད་ནམས་རྡོ་རྗེ་ཁོ་རང་ཚོ་གི་ད་ནང་དེ་གཅིག་བསྟན་ཆོག་ཅིག་ཁོ་རང་ཚོ་འདིར་ད། ཨོ་འདུག་བྱས་ད་དེ་མ་གཅིག་བསྟན་ད་ར་བི་བིའུ་ནི་ཞིག་ལ་སྐོར་ད་དེ་ཁང་པ་དེ་ཁོ་ཚོའི་ཁང་པ་དེ་ལ། ང་ཚོའི་ཁང་པ་དེ་ནི་ཕུ་ནག་སྐུ་དྲིན་ཟེར་གོ་རེད། ཁོ་ཚོའི་ཁང་པ་དེ་ར་བི་བིའུ། ད་ལྟ་ར་བི་བིའུ་སླེབས་སོང་གཅིག་བསྟན་ཆོག་ཅིག་ཞུ་ཡིན། ཡ་ད་དེ། འདི་སྙེ་མ་ད་ལོག་ཟེར་བཟོ་གྲྭ། ར་བི་བིའུ་ཟེར་དེ་ད་འདིར་དེ་བཟོ་གྲྭ་རྙིང་པ། ད་བོར་དེ་ད་ཡག་པོ་མཐོང་གི་མི་འདུག་ད་ཡིན་ནའི་དེ། བྲིས་འདུག་ད་འདུག་བྱས། ར་བི་བིའུ་ཟེར་ད་འདིར་དེ་འདི་སྙེ་མ་བཟོ་གྲྭ་རེད་དེ། ད་མི་རྙིང་པ་ཚོ་ཧ་གོ་ད་གསར་པ་ཚོ་ཁྱེད་གོ་ཧ་གོ་མ་རེད་གོ་ད། འདི། འདི་སྙེ་མ་བཟོ་གྲྭ། ད། ཡ། འདི། ད་འདི་ཟུར་གདོང་འདི། ཁོ་རང་ཚོ་བསྡད་ས་དེ་འདི་ཟུར་གདོང་འདིར་བྱས་ཏེ། ཁོ་རང་གཉིས་ཀྱི་བསྡད་ས། ད་ད་ལྟ་ཤི་ནི་འགྲེལ་བཤད་རྒྱག་འདུག་ཁང་པ་འདིར་བྱས་ད་དེ་ཁོ་རང་ཚོའི་ཁང་པ། དཀོན་མཆོག་གསུམ་དེ། ཟུར་གདོང་དེ་རེད་ས་ཟུར་གདོང་དེ། ད་ཕར་ཕྱོགས་ལུག་སྐྱོར་ཞིག་འདུག་ད་དེ། རྒན་བསྟན་འཛིན་གྲུབ་པ་ལགས་དང་ཁོ་ཚོ་མང་པོ་ཞིག་བསྡད་བསྡད་ཀྱི་རེད་ས་ད། ད་ད་ལྟ་སྙིང་རྗེ་སུ་གཅིག་བསྡད་མཁན་མི་འདུག་ཕ་གི་ལ། ཨོ་དེ་འདྲ་རེད་ད་དེ་གཅིག་གཟིགས་དང་། ང་དེ་རེད་ལ། ཨོ་དེ། ཐ་མ་གཅིག་ཁྲིད་ལས་ར། དེ་དེ་སྐྱིད་ཏོག་ཡོད་རེད་ད། དེ་དེ་ཡང་དཔེ་རྫི་ཀ་དྲང་རེད་ད། དེ་ག་དེ་རོ། ད་དེ་དེ་སྐབས། ཨོ་སྐབས་དེ་དེ་ཡང་རྫི་ཀ་དྲང་རེད་ད། ཡིན་ནའང་ད་དེ་ག་ཞིག་འགྲོ། ཁོ་རང་གཉིས་དྲན་གསོ། དེ། ཁོ་རང་གཉིས་ཆ་ལས། དེ་ཁོ་རང་སྤུན་གཉིས། ཡ་ད་ཡང་དེ། ང་རང་ཚོ་ཁང་པ་རྙིང་པ་རང་འཇགས་ཞིག་དེ་སླེབས་བསྡད་ཡོད། ཡང་སྒོ་ནས་ཅིག་བསྟན་ཆོག་པ་ཞིག་བཟོས་ཡིན་ཏེ། ང་ཚོའི་ཁང་པའི་མིང་ལ་འདིར་ད་སྙེ་མ། ད་ང་ཚོའི་སྐད་ས་ཟེར་བ་རེད་ག་རེ་ཟེར་བ་རེད། འདིར་ད། ད་དེ་ང་ཚོའི་ཁང་བདག་བསྡད་ས་འདིར་ད། འདི་ང་ཚོའི་ཁང་བདག་བསྡད་ས་རེད་ད། ཕུ་ནག་སྐུ་དྲིན་གྱི་ཁང་བདག་རྒྱ་བོ་རེད་རྒྱ་བོ་པོ་ར། སྦྱིན་བདག་རྒྱ་བོ་རེད་རྒྱ་བོ། ད་ང་ཚོ་རྩེད་མོ་རྩེ་ས་འདིར་ད་སྙེ་མ་ང་ཚོ་རྩེད་མོ་རྩེ་ས། དེ་ཁང་བདག་རྒྱ་བོ་མཉམ་དུ་ལ་ང་ཚོ་རྩེད་མོ་ཞུ་རྩེ་གི་རེད་དེ་ལ། ཨོ་དེ་འདྲ་ཟེར་རེད་འོ། ཨ་ནི་དེ། ཨོ་དེ་ད་དེ་ཁྱི་ཅིག་དེ། ཨོ་ཁྱི་དེ། ད་དེ་ངས་འགྲེལ་བཤད་ཞེ་དྲག་རྒྱབ་ཤེས་ས་མ་རེད་དེ་ཡ་ལེ། སྔོན་མ་འགྲེལ་བཤད་རྒྱབ་ཚར། ཨོ་ད་སྔོན་མ་ཅིག་རྒྱབ་ཚར་དེ་ཁོང་ཚོས་ད་དེ་ཡི་གེ་དེ་ཡག་པོ་ཞིག་ཀློག་བཞག་རོགས་བྱེད་ཁྱེད་རང་ཚོ་དེ། ཨོ་དེ་ནང་ལ་པུ་ར་ཧ་གོ་གི་རེད། ཡ་ཡ་ད་འགྲོ་བར་འདི་ནི་པ་ང་ཚོའི་ཁང་པ། ཡ་ད་འདི་གཅིག་གཟིགས་དང་ཁང་པ་དེ་དེ། སྔོན་མ་དེ། ང་ཚོའི་ཨ་ཞང་བྱས། མཁའ་འགྲོ་ལམ་བུ་བྱས། ཨ་ནི་དེ། ད་གྲོངས་ཚར་དེ་བྲག་འགོ་བློ་གསལ་ལ་སྙིང་རྗེ། ངོ་རེ་གྲོངས་ཚར་དེ་དེ་སྐོར། ཨོ་ད་ཁོང་ཚོའི་ཁང་པ་འདི་རེད་དེ། ཁང་པ་འདི་འདྲའི་རོགས་ཞོར་ད་དེ་སྲིད་ད། ཁང་པ་འདི་འདྲའི་རོགས་ཞོར་དེ། འདི་འདི་དཔེ་སྐྱིད་པོ་ཡོད་རེད་ད་ཇོ་རིན་པོ་ཁང་པ་འདི་འདྲ། བསྡད་སོང་ན་གི། སྤྲིན་མོ་ནག་རིལ་ཅིག་དང་ཇ་ཐང་ཞིག་གཏོང་གི་རེད་ང་ཚོ་གི། དེ་དུས་ཕ་མ་ཚོ་ང་ཚོ་ལ་འདི་འདྲ་སྤྲད་ཀྱི་རེད། སྤྲིན་མོ་ནག་རིལ་ཅིག་དང་ཇ་ཐང་ཞིག་ཧ་ཧ་ད་དེ་ཞིམ་པར་ཕྱིན་གྱི་མེད་རེད། ད་དེང་སང་སྤྲིན་མོ་དང་ཇ་ཐང་སྤྲད་ག་ཅིག་ད་ཕ་ཚོ་གཡུག་གི་རེད་བ། ཨོ་ད་ཕ་གི། ཕ་གི་ཅིག་གཟིགས་དང་ད་ང་ཚོ་བསྡད་ས་དེ་ཕ་གི་ཁང་པ་དེ། ཅིག་གཟིགས་རོགས་གནང་ཞུ་གི་ཡིན་པས། ཁང་པ། པོ་ར་རྩྭ་སྐྱེས་ཤིག་འདི་འདྲ་ད་ལམ་ཁ་ཁྱོན་ནས་མི་འདུག་ད། སྙིང་རྗེ། དེ་ཅིག་གཟིགས་དང་། ཨོ་ད་དེ་ཅིག་གཟིགས་དང་། ད་དེ་ང་ཚོ་ང་སྐྱེས་ས་དེ་རེད་ད། ང་ཚོ་སྐྱེས་ས། ད་དེ། ད་སྙིང་རྗེ་ཁང་པ་བདག་པོ་མི་འདུག་སུ་གཅིག་དེ་མི་འདུག་དེ་འདྲའི་འགྲོ་ཞོར་ད་ཁང་པ་དེ་ཅིག་གཟིགས་དང་ཆོས་རིན་པོ། སྔོན་མ་དབྱིན་ཇི་སྐབས་ཀྱི་ཁང་པ་མེ་བཏང་ས་ཡོད་རེད་དེ། དེ་ང་ཚོ་འདི་སྐོར། དེ། ཁང་པ་ཡིན་འདྲའི་འགྲོ་ཞིག་འདུག་ད་དེ། དེ་མ་ཐོན། དེ་ང་ཚོ་དེ་ཁང་པ་གཉིས་དེ་ཡོད་ང་ཚོ་ལ། འོ་འདུག་བྱས། ཐོག་ཁ་དེ། ད་ཨ་ཅག་ཨ་མོ་ཁོ་ཚོ་བསྡད་ས་དེ་ཐོག་ཁ་དེ་རེད། ཨ་ཅག་ཨ་མོ་དང་ཨ་ཅག་སྒྲོལ་མ་ཚེ་རིང་ཁོ་ཚོ་བསྡད་ས་ཐོག་ཁ་དེ་རེད། དེ་ཐོག་ཁ་དེ། འོ་འདུག་བྱས་དེ་ཐོག་ཁ་གཉིས་དེ་ཨ་ཅག་ཨ་མོ་ཁོ་ཚོ་རེད། ཕ་གི་ཟུར་དེ་ཨ་ཅག་སྒྲོལ་མ་ཚེ་རིང་རེད། དེ་བ་དེ་ང་ཚོ་རེད་དེ། ད་ང་ཚོ་པུ་ར་མཉམ་དུ་རེད་དེ། ད་སྐབས་དེ་དུས་ཉིན་བྱེད་ད་ཕ་མ་དང་སྤུ་གུ་དང་པུ་ར་མཉམ་དུ་ཉལ་དེ་ཡར་ད། ད་ད་རེས་དེ་ཁོ་རང་གཉིས་ལ་དེ་གཟིགས་སྐོར་ཞིག་ཅིག་ལྟ་ག་འགྲོ་གི་ཡིན་ས་དེ་ནི་ཕར་ཨ་ནི་དེ་ཁྲིད་ལས་ཡིན་པ་ཁོ་རང་གཉིས། ཨོ་དེ་འདྲ་རེད་ད། ལགས་སོ་ད་དེ། དེ་འདྲའི་འདྲ་བོ་ཅིག་ད་ད་རེད་ད། ཡ་ད་ད་རེས་དེ། ཟ་ཁང་གསར་པ་ཅིག་སྒོ་ཕྱེ་ཚར་ས་རེད་དེ་དེ་ཟ་ཁང་དེ། ད་སྒོ་ཕྱེ་ནས་ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་གི་མ་རེད། རུམ་དང་ཟ་ཁང་དང་ཚང་མ་ཡོད་རེད་ད་དེ་ལ་དེ། དེ་སྦྱིན་བདག་དེ་ང་ཚོའི་དེ་ཌལ་ཧོ་སི་གི་ཌོག་ཊར་མོང་ག་གི་བུ་དང་མནའ་མ་གི་སྒོ་ཕྱེ་རྒྱུ་རེད། ད་ད་རེས་དེ་ཨ་རི་ནས་སླེབས་པའི་བསོད་ནམས་རྡོ་རྗེ་གིས་ང་ཚོ་ཁ་ལག་ནས་ཟ་ག་འགྲོ་ཟེར། ཁ་ལག་ཟ་ག་འགྲོ་ན་ད་ངས་འདི་ནང་ཁྲིད་འགྲོ་ཡིན་པ་ཁོང་ཚོས། དེ་ད་ངའི་བུ་ཡིན་ལས་ཟེར། ད་ང་ཚོ་ཟ་ཁང་འདི་ནང་འགྲོ་ཡ་ཡིན་ད་ལྟ། ད་ཁ་ལག་ག་འདྲ་འདུག་ཅིག་ལྟ། ཨ་ནི་དེ་ཁོ་གཉིས་དེ་སླེབས་སོང་། ཟླ་བ་བཀྲ་ཤིས་དང་འབྱོར་རྒྱལ་གཉིས་དེ་སླེབས་སོང་། བསོད་ནམས་རྡོ་རྗེ་ཁོ་གཉིས་སྐད་བཏང་རོགས་ཞེས་ལབ་སོང་། ད་ང་ཚོའི་ནང་མི་ཚང་མ་ད་རེས་དེ་ཉིན་གུང་ཁ་ལག་དེ་ཟ་ཡ་རེད། ཨ་ནི་ངས་ནང་ལོགས་དེ་ཅིག་བསྟན་གི་བསྟན་གི་བྱེད་ཆོག་ཅིག་ད་ཁྱེད་ཚོ་ཨ་ནི་ཁ་ལག་ག་འདྲ་འདུག་ཅིག་ལྟ་ཆོག་ཡ་ཡ་ཡ། ད་ང་དེ་རིང་ནང་ལོགས་ལ་ཡར་འཛུལ་འགྲོ་གི་ཡིན་ད། འདི་ཕོ་གསར་གཉིས་དེ་ཐོན་སོང་། འོ་འདུག་བྱས་ད་ངས་ནང་ལོགས་ལ་ཡར་འཛུལ་ནས་ལྟ་ཡོང་གོ། སྒོ་དེ་འདུག་ཕྱིན་བྱས་སོང་། ཨ་མ་ད་དཔེ་རྫིག་པོ་རེད་ཤག་ཟ་ཁང་འདི། ད་རེས་འཛུལ་བ་དང་པོ་ཡིན་ད་ཟ་ཁང་ནང་ལོགས་ལ། ཡ་ད་དེ། མོང་སྒར་གྱི་ཟ་ཁང་ནང་སླེབས་བསྡད་ཡོད། ད་ཁོ་ཟ་ཁང་རྫིག་པོ་ཞེ་པོ་བཟོས་བཞིན་དེ། ནང་ལོགས་ལ། ཅིག་གཟིགས་དང་། ཨ་ཧ། ཨིན་ཅི་ཟེར། ཟ་ཁང་དཔེ་རྫིག་པོ་བཟོས་བཞིན་དེ། ད་ཐོག་ཁ་དེ་གའི་པུ་ར་རུམ་ཡིན་ས་རེད་དེ་ཁ་ལག་ཟ་ས་རེད་ཤག་ཨ་ནི་དེ། ཀེག་འདྲི་བྱུང་ཡོད་ན་དེ་ཀེག་ཚང་མ། ཡ་ད་དེ། སྦྱིན་བདག་རིན་པོ་ཆེ་ཕ་གིར་བཞུགས་པ་རེད་དོ། དེ། ང་རང་ཚོ་ཕེ་མི་ལི་བཞི། ད་ད་རེས་ང་ཚོ་ཞེ་པོ་འགྲོ་རེད་ད་མ་གི། ཡིན་ཡ་ཁང་པ་རྙིང་པ་ལ་ཕྱིན་དེ་ནས་མར་ཡོང་དེ་ནས་མ་གི་སོ་ན་ནུ་གྲྭ་ཚང་དགོན་པ་མཇལ་ཁ་ཕྱིན་ཡིན་པ། ད་ད་ལྟ་གཞི་ནས་ཡར་ལ། ཐབ་ཚང་དེ་འདིར་བཞག་ཚེ། ག་འདྲ་ཡིན་ཐབ་ཚང་ཁོ་རང་། ཡ་ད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 ེ་ཁ་ལག་སླེབས་སོང་ན་བསྟན་ཆོག་པ་ཆེ། ད་ཁོང་ཚོས་ཨོ་ཌར་བཏང་དེ་བཤད། ཁ་ལག་སི་པེ་ཤལ་ག་རེ་ཡིན་མིན། དེ་གུ་ཆི་གི་པི་ཛ། ཤ་མོང་གུ་ཆི་ཡོད། ང་ཚོ་གུ་ཆི་ཚལ་ཁ་འགྲོ་ཡ་ཤིང་ན་འོ་དེ་པི་ཛ་རེད། ཞིམ་ལུ་དོ། ད་རེས་མ་གཏོགས་མཐོང་མ་མྱོང་གུ་ཆི་ཤ་མོང་། གུ་ཆི་པི་ཛ་ལ་ད་གུ་ཆི་པི་ཛ། པི་ཛ་ཡིན་ན་ཅི་ལ་གོ། ཞིམ་པོ་ད། ཁ་ཚ་བོ་འགྲོ་ཞིམ་པོ་དཔེ་བཟོས་ཤིང་འོ་ནོ། དཔེ་ཞིམ་པོ་བཟོས་ཤིང་། དཔེ་ཞིམ་པོ་མོང་སྒར་དེ་རུ། མོང་སྒར་ཟ་ཁང་གསར་པ་དེ་ནང་རེད་ཤག་དཔེ་ཞིམ་པོ་བཟོས་ཤིང་འོ་ནོ་པི་ཛ་ཞིམ་པོ་བཟོས་ཤག་དེ་རེད་དེ་ང་ཚོ། ཡ་ད་ང་ཚོ་དེ་ཁ་ལག་དེ་སླེབས་སོང་། འདི་སྔོན་ལ་དང་པོ་ང་ཚོ་ཁ་ལག་དེ་མ་ཟ་སྔོན་ལ་ང་ཚོ་གུ་ཅི་གི་པི་ཛ་ཞིག་ཟ་ཡིན་པ། གུ་ཅི་པི་ཛ་དེ་ཞིམ་པོ་ཞེ་པོ་འདུག་ད་རེས་ཟ་བ་དང་པོ་ཡིན་ད། ད་ཕྱི་རྒྱལ་བ་ལ་མཉམ་དུ་འགྲོ་ན་དེ་འདྲ་ཟ་ཡ་འདུག་ད་དེ་ཞིག་སྲིད་དང་ཆོག་སྲིད། ཞེས་ལ། དང་པོ་ཨ་ལེ་དེ་འདྲའི་འདྲ་བོ་ཟ་ཡ། ད་དེ་ཞོག་ཡང་བསྐྱར་ག་ལེ་ག་ལེ་ང་ང་ཡི་བྱེད་ད་པུ་ར་རྫོགས་སོང་ན། དེ་ཞོག་ལ། ཁ་ལག་ག་འདྲ་འདུག་བྲོ་བ་སྟེར་བས། ཁ་ལག་ལྟ་དུས་ཁོ་ར་ཞིམ་མདོག་ཁ་པོ་ད་མ། ཁ་ལག་ཞིམ་པོ་འདུག་མིག་ལྟ་དུས་ཁོ་ར་ཞིམ་པོ་ཞིག་རེད། དེ་ག་རེ་བ་ཊར་ཅི་ཀིན་ཡིན་ས་རེད། གཅིག་བ་ཊར་ཅི་ཀིན། བ་ཊར་ཅི་ཀིན། དེ་ལཱལ་མཱས། ལཱལ་མཱས། ཤ། ལཱལ་མ་ཁ་ནི། ནཱན། མ་ཤེས་ད་ཁོ་ཚོ་ལཱལ་མ་ཁ་ནི་ཞིག་ལབ་ཀྱི་འདུག་གང་ཤ་མི་གོ་ཁོ་ཚོ།